བཀྲ་ཤིས་བདེ་ལེགས། ད་རེས་ང་རྡ་རམ་ས་ལ་སླེབས་པའི་ཞོར་ལ། ཨ་ནི་ཀྲུ་ཤི་ཏར་གྱི་སྒོམ་ཁང་ལབ་ཀྱི་ཡོད་ར། ཀྲུ་ཤི་ཏར་མེ་ཌི་ཊེ་ཤན་སེན་ཊར་ལབ་ཀྱི་འདུག་འོ་འདི་ལ་ཅིག་ལྟ་ག་ཕྱིན་པ་ཡིན། ཀྲུ་ཤི་ཏར་སྒོམ་ཁང་དེ་ནི་རྡ་རམ་ས་ལ་ནས་ཡར་རྡ་རམ་ཀོཊ་ལབ་ཀྱི་འདུག་དེའི་ལམ་ཁ་ལ་ཡར་ཕྱིན་རྗེས་རི་གཅིག་གི་སྒང་ལ་ཡོད་རེད། ཕལ་ཆེར་རྣམ་པ་ཅིག་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ཀྲུ་ཤི་ཏར་དེ་བླ་མ་ཐུབ་བསྟན་ཡེ་ཤེས་ཁོང་གིས་ཕྱག་བཏབ་པ་རེད། བླ་མ་ཐུབ་བསྟན་ཡེ་ཤེས་ཨ་ནི་བླ་མ་བཟོད་པ་རིན་པོ་ཆེ་གི་རྒན་ལགས་རེད། ཨ་ནི་ཁོང་གིས་1972ལོ་ལ་ཨ་ནི་ཕྱག་བཏབ་པ་ཅིག་རེད། ཨ་ནི་འདིའི་གཞུག་གུ་བླ་མ་ཐུབ་བསྟན་ཡེ་ཤེས་ཁོང་1984གི་ལོ་ལ་དགོངས་པ་ཆོས་དབྱིངས་ལ་གཤེགས་པའི་རྗེས་སུ་བླ་མ་བཟོད་པ་རིན་པོ་ཆེ་ཁོང་གིས་ཨ་ནི་འདི་གི་འགན་འཛིན་གནང་རྗེས་འདུག་སེ་བྱས་རྗེས་ཨ་ནི་ཀྲུ་ཤི་ཏར་དེ་འདུག་སེ་ཕྱག་བཏབ་པ། བྱས་རྗེས་འདུག་སེ་བྱས་ནས་ད་ལྟ་བར་དུ་འདུག་སེ་ཡོང་བསྡད་པ་ཅིག་ཡོད་རེད། འདི་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་APMT་ལབ་ཡ་འདི་གི་ནང་ལོགས་ལ་ཚུད་པའི་ཆོས་ཚོགས་ཡར་རྒྱས་ཅིག་ཆགས་ཀྱི་ཡོད་རེད། རྡ་རམ་ས་ལ་ཡོད་པའི་ཆོས་ཚོགས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཀྲུ་ཤི་ཏར་ལ་ད་ཨ་ནི་དབྱིན་ཇི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འདི་ཁོང་ཚོ་ཡོང་བྱས་ནུབ་ཕྱོགས་པ་མང་པོ་ཞེ་པོ་ཅིག་ཡོང་བྱས་ཨ་ནི་ཁོང་ཚོ་གིས་ཨ་ནི་ང་ཚོ་ནང་བསྟན་ལ་སློབ་སྦྱོང་བྱས་རྗེས་སྙིང་རྗེ་དང་སྟོང་ཉིད་དང་དེ་ཚོའི་སྐོར་ལ་སློབ་སྦྱོང་བྱས་རྗེས་ཨ་ནི་ཕན་ཚུན་བགྲོ་གླེང་བྱེད་ཡ་དང་ཨ་ནི་སོ་སོ་ཨ་ནི་བགྲོ་གླེང་བྱས་པའི་རྗེས་ལ་སྒོམ་ཉམས་ལེན་བྱེད་ཡ་དང་དེ་འདྲ་ཡོད་རེད། མཚམས་མཚམས་ཡང་ཆོ་ག་ཕྱག་ལེན་བཏང་ཡ་དེ་འདྲ་ཡོད་རེད། ཨ་ནི་འདི་ལ་ད་ཕལ་ཆེ་བ་དབྱིན་ཇི་ཆགས་ཀྱི་ཡོད་རེད། ཨ་ནི་དབྱིན་ཇི་ཁ་ཤས་ཡང་རྒྱུན་རིང་པོ་ཞེ་པོ་བསྡད་མཁན་ཡང་ཡོད་རེད། དབྱིན་ཇི་ཁ་ཤས་ཡང་ཟླ་བ་གཅིག་གཉིས་བསྡད་མཁན་ཡོད་རེད། ཨ་ནི་རྒྱ་གར་ཡང་ཏིས་ཏིས་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པ་ཨ་ནི་དགེ་བཤེས་དེ་འདྲས་དང་དེ་འདྲས་ཡང་ཡོད་རེད། ཨ་ནི་འདུག་སེ་བྱས་རྗེས་ཀྲུ་ཤི་ཏར་ལ་ཨ་ནི་ད་ཀྲུ་ཤི་ཏར་གྱི་མཐའ་འཁོར་ཕལ་ཆེ་བ་ཤིང་ནགས་རེད། ནང་ལོགས་ལ་ཁུ་སིམ་པོ་ཞེ་དྲག་འདུག་ཕལ་ཆེ་བ་ཨ་ནི་བྱིའུ་གི་སྐད་འདྲ་བོ་དང་དེ་འདྲ་མ་གཏོགས་གོ་ཡ་ཟེར་གས་མི་འདུག་ཨ་ནི། ལ། རེད། འདུག་སེ་ཕར་འདུ་ཁང་གི་སྟེང་ནས་ཕར་སྐོར་ར་འགྲོ་ས་ལམ་ཁ་རེད་ཤག་ཨ་ནི་འདུ་ཁང་ནང་ལོགས་དང་འདུ་ཁང་གི་ཕྱི་ལོགས་དེ་ཚོ་ལ་སྤྱོད་འཇུག་གི་ཚིག་མང་པོ་ཞེ་པོ་ཅིག་དབྱིན་ཇི་དང་བོད་ཡིག་གི་སྒོ་ནས་སྦྱར་བཞག་ཤག་ཨ་ནི་འདུག་སེ་ཕར་ཕྱིན་པ་ལྷ་ཁང་ཆུང་ཆུང་ཅིག་འདུག་ཨ་ནི་ལྷ་ཁང་ཆུང་ཆུང་དེའི་ནང་ལོགས་ལ་སངས་རྒྱས་ཚེ་དཔག་མེད་པའི་སྐུ་བརྙན་ཅིག་འདུག་ཨ་ནི་སངས་རྒྱས་ཚེ་དཔག་མེད་ཀྱི་སྐུ་བརྙན་དང་། འདུ་ཁང་ནང་ལོགས་ལ་དེ་འདྲ་རེད་ཤག་འདུ་ཁང་ནང་ལོགས་ཀྱི་རྟེན་གྱི་གཙོ་བོ་དེ་ཡབ་སྲས་གསུམ་རེད་ཤག་རྗེ་རིན་པོ་ཆེ་གི་ཨ་ནི་སྐུ་བརྙན་ཆེན་པོ་ཞེ་དྲག་འདུག་ཨ་ནི་ཁ་སང་གོང་ས་མཆོག་གི་བཞུགས་ཁྲི་དང་། དེ་བླ་མ་བཟོད་པ་རིན་པོ་ཆེ་དང་བླ་མ་ཡེ་ཤེས་ཀྱི་བཞུགས་ཁྲི་བྱས། བཞུགས་ཁྲི་གཡས་གཡོན་ཚང་མ་མེ་ཏོག་སྙིང་རྗེ་མོ་རྗེ་མོ་དེ་འདྲ་བཞག་ཤག་དེ་འདྲ་རེད་ཤག་ཨ་ནི་བླ་མ་མཆོད་པ་གི་ཚོགས་ཞིང་གི་ཐང་སྐུ་ཞེ་པོ་ཆེན་པོ་ཅིག་ འཆང་བཞག་འདུག་འདུག་སེ་མར་གྲུ་བཞི་དང་འདི་ནས་མར་འགྲོ་ར། འདི་ནས་མར་འགྲོ་ན་ཨ་ནི་ཕོ་བྲང་རྙིང་པའི་སྒང་དུ་སླེབས་ཀྱི་འདུག་སྟབས་བདེ་ཤོས་འདུག་ཡིན་ནའི་འདི་ནས་མར་བབས་བྱས་ས་ཁྲ་སྒང་ལ་ལམ་སང་སླེབས་ཀྱི་འདུག་འོག་གི་ས་ཁྲ་དེ་སྒང་ལ། ང་མར་ད་ཕྱིན་ཡིན་པ། འདུག་སེ་རེད་ཤག་ཨ་ནི་དེ་ནས་མར་འདུག་སེ་བྱས་བྱས་དེ་ནས་མར་ཕྱིན་ར། ཡང་མ་གི་དེ་ལ་ཕར་འདུག་སེ་ཕར་ཕྱིན་བྱས་མཚམས་ཁང་ཡང་ཆུང་ཆུང་ཁ་ཤས་ཤིག་འདུག་བྱིའུ་སྐད་ལ་མི་འདུག་ག་སྐྱིད་པོ་ཞེད་སྣང་ཁོ་ར་རེད་ཤག་ཉི་མ། ཀྲུའུ་ཞི་ཏ་ཡི་ཞལ་ལག་མཆོད་སའི་རུང་ཁང་ཡོད་ར། འོང་འདི་གི་ཅོག་ཙེ་ཚང་མའི་སྟེང་ལ་ཨ་ནི་མཆོད་པ་རེ་རེ་བཞག་ཤག་མཆོད་པ་དེ་དབྱིན་ཇི་ལ་བསྒྱུར་ནས་བཞག་འདུག་ཨ་ནི་བོད་སྐད་ཡང་འདུག་བླ་མ་སངས་རྒྱས་བླ་མ་མཆོག་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་མཆོད་པ་ཕུལ་ལ་མཆོད་ཨ་ནི་བཞག་དེ་རིང་གི་བརྙན་ཐུང་ད་ག་ཡིན། ཨ་ནི་རྗེས་མ་མཇལ་ཡོང་། ཨ་ནི་མཆན་བཀོད་ཡ། དགའ་རྟགས་སྤྲད་ཡ། ཚོགས་ཞུགས་གནང་ཡ་མ་བརྗེད་གནང་རོགས།